འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། དམིགས་བསལ་གྱི་གནས་ཚུལ་གཅིག་དེ་ཆི་རེད་འདུག་ཟེར་ཙམ་པ་ད། འཛམ་གླིང་སྤྱི་ཡོངས་ལ་སྔར་ལས་སྡུག་པའི་གི་གནས་ཚུལ་ཛ་དྲག་ཇེ་ཆེ་ཅིག་འགྲོ་གི་ཡོད་པ་འདི་གི་ཁྲོད་ནས། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དང་། ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་བར་གྱི་སྐད་ཆ་ལ་འགལ་ཟླ་ཆེན་པོ་ཅིག་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་19ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར། ད་འཛམ་གླིང་སྤྱི་ཡོངས་ལ་བརྡབ་གསིག་ཇེ་ཆེ་འགྲོ་གི་ཡོད་པའི་གི་གནས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་བརྡབ་གསིག་ཇེ་ཆེ་ཟེར་ཡོང་དུས་ཙམ་པ་ད། སྤྱིར་བཏང་གི་འཛམ་བུ་གླིང་སྤྱི་ཡོངས་ལ་བརྡབ་གསིག་འགྲོ་རྒྱུ་ཅིག་དེ་སྣུམ་དང་འབྲེལ་བའི་ཐོག་ནས་རེད་བསྡད་པ་དེ་ཡོངས་གྲགས་རེད་ནོ་ལེ་རེད། ད་དེ་ལས་ཆེ་ཙམ་གི་བརྡབ་གསིག་འགྲོ་རྒྱུ་ཅིག་དེ་གནད་དོན་ཆི་རེད་འདུག་ཟེར་ཙམ་པ་ད། ཁ་རྩང་ཨི་རན་སྲིད་གཞུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཨི་རན་ནང་ལོགས་ལ་ཨི་རན་གྱི་ཕར་ལྷོ་མཐའ་མཚོ་ངོགས་ཅིག་ལ་ཡོད་པའི་ཁོ་རང་ཚོ་གི་ད་སོལ་རླངས་ཀྱི་ས་ཚིགས་ཟེར་གི་འདུག་བ། Gas field ལོ་ཡ། ད་གང་ལྟར་དེ་འདྲ་ཅིག་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད། སོལ་རླངས་ཀྱི་ས་ཚིགས་འདི་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ཆེས་ཆེ་ཤོས་ཅིག་ཡིན་པ་ཤེས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་ཆེས་ཆེ་ཤོས་ཅིག་ཟེར་ཡོང་དུས་འདི་ལ་འཛམ་བུ་གླིང་གི་རྒྱལ་ཁབ་ཧ་ལས་པ་མང་པོ་གི་ཨ་ནི་ཁོ་རང་ཚོ་གི་འཚོ་བའི་གི་རྒྱུན་ལྡན་གི་ད་དམིགས་བསལ་གི་སོལ་རླངས་ཤུགས་ཆེན་པོ་བཏོན་དགོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འབྲེལ་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཁོ་རང་ཚོ་བར་ལ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཨི་རན་གྱིས་ཧོར་མུ་ཛི་བཀག་སྡོམ་བྱེད་རྒྱུ་དང་། དེ་ནས་ནུབ་ཨེ་ཤི་ཡ་མངའ་ཁུལ་གྱི་ད་རྒྱལ་ཁབ་མང་པོ་སྣུམ་གྱི་ལྟེ་གནས་ལ་དྲག་རྒོལ་བྱེད་རྒྱུ། ད་དེ་འདྲ་མང་པོ་རྒྱུ་མཚན་ལ་བརྟེན་ནས་ནི་སྣུམ་གྱི་གནས་བབ་དེ་འདྲ་ཡིན་ན་ད་ལྟ་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་བརྡབ་གསིག་ཆེན་པོ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་ལ་ད་རེས་འཛམ་བུ་གླིང་ནང་ལ་ཆེས་ཆེ་ཤོས་ཡིན་པའི་སོལ་རླངས་ཀྱི་ས་ཚིགས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོང་དུས་འདིའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་བརྡབ་གསིག་ཇེ་ཆེར་འགྲོ་བའི་གི་ད་རྒྱུ་རྐྱེན་ཅིག་ཆགས་ཀྱི་ཡོད་པ། མ་ཟད་པའི་གི་འདི་དང་འབྲེལ་བའི་གི་རྒྱལ་ཁབ་མང་པོ་ཡིན་ན་ཛ་དྲག་གི་ད་དམིགས་བསལ་གྱི་ཚོང་དུ་གཏོང་རྒྱུ་དང་དེ་འདྲའི་གི་གནས་ཚུལ་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་བར་ལ་སྐད་ཆ་བཤད་རྒྱུ་དེ་མུ་མཐུད་བར་གྱི་འགལ་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཁོ་རང་ཚོ་གི་ད་སོལ་རླངས་ཀྱི་ས་ཚིགས་ཆེ་ཤོས་ལྷོ་ཕྱོགས་ངོས་ལ་ཡོད་པའི་གི་ཡོངས་གྲགས་ཀྱི་ཐོག་ནས་ South Pars འདྲ་དེ་འདྲ་ཅིག་ལབ་གི་འདུག་དེ་ནང་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་དེ་རིང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡོངས་གྲགས་ཀྱི་གསལ་བསྒྲགས་འདི་མ་སྤེལ་བའི་སྔོན་ལ། ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཁ་རྩང་བཤད་རྒྱུ་ནང་ལོགས་ལ་ཨ་ནི། ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཕ་ནང་ལ་དྲག་རྒོལ་བྱས་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་རེད། དེ་ལབ་དུས་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱིས་བཤད་པ་ནང་བཞིན་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཕ་ནང་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་གསལ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དེ་རིང་ཌོ་ནལ་ཊམ་གྱིས་ཡོངས་གྲགས་ཀྱི་ཐོག་ནས། དམིགས་བསལ་གྱི་ད་སྤྱི་ཚོགས་དྲ་རྒྱ་དེ་ཚོ་གི་ཐོག་ལ་གསར་འགྱུར་གནས་ཚུལ་འགྲོ་བཞིན་པ་ཅིག་དེ་ཆི་རེད་ཟེར་ཙམ་པ། དེ་དང་འབྲེལ་བའི་གི་ཨ་ནི་ཁོ་རང་གི་གསལ་བཤད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བསྒྲགས་གཏམ་སྤེལ་འདུག་བ། དེ་ཡིན་ཙམ་པ་ད་དེ་ནང་ལོགས་ལ་བཤད་ཡོང་དུས་ལྟ་ཡོང་དུས། ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཅི་བཤད་ཡོང་དུས་ཟེར་ཙམ་པ། ད་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཨ་རི་དང་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་བརྒྱབ་ཡིན་ཟེར་གྱི་འདི་ལ་མ་ལྟོས་པར་ཌོ་ནལ་ཊམ་གྱིས་བཤད་རྒྱུ་དེ། ཨ་ནི་འཛམ་གླིང་ནང་ལ་ད་ཆེས་ཆེ་ཤོས་ཡིན་པའི་གི་སོལ་རླངས་ཀྱི་ས་ཚིགས་འདི་འདྲ་ལ་དྲག་རྒོལ་བྱེད་རྒྱུ་དེ་ཨ་མི་རི་ཀ་དེ་ནང་ལོགས་རྩ་བ་ཉིད་ནས་ཐེ་གཏོགས་མེད་པ། མ་ཟད་པའི་གི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་འདི་ཨ་ནི་ཅིག་ཨི་ཟི་རལ་ལ་འཆར་གཞི་ཡོད་པ་དེ་ཚོ་ཡི་ཁོ་རང་ཚོ་གི་རྩ་བ་ཉིད་ནས་ཧ་གོ་གི་མེད་ཟེར་ནས་དེ་འདྲ་ཅིག་སྐད་ཆ་ལབ་གི་འདུག་བ། དེ་ལབ་འོང་དུས་ཙམ་པ་ད་ག་རེ་ཆགས་ཡོད་རེད་ཟེར་ཙམ་པ། ཨ་ནི་ཨི་ཟི་རལ་གྱི་སྲིད་བློན་གྱི་སྐད་ཆ་བཤད་ཕྱོགས་དེ་དང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱི་སྐད་ཆ་བཤད་ཕྱོགས་དེ་གཉིས། ཨ་ནི་རང་བཞིན་གྱི་རྒྱབ་འགལ་ཆགས་ཚར་རེད། འགལ་ཟླ་ཆགས་ཚར་རེད། གཅིག་གིས་ཟེར་ན་མཉམ་འབྲེལ་བྱས་ཡིན་ཟེར། གཅིག་གིས་ཟེར་ན་མཉམ་འབྲེལ་བྱེད་རྒྱུ་དེ་ཕར་ཞོག་དེ་ཁོ་ཧ་གོ་ར་གོ་གི་མེད་ཟེར་གི་འདུག་བ། ད་ཧ་མ་གོ་ན་མཉམ་འབྲེལ་བྱེད་རྒྱུ་ཟེར་ནས་ཡོད་མ་རེད་བ། དེ་ཡིན་ཙམ་པ་ད་དེ་ཧ་ཅང་གི་རྩོད་གཞི་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་ཌོ་ནལ་ཊམ་གྱིས་རེ་སྐུལ་ཟེར་ན་རེད། ཡང་ན་ཉེན་བརྡ་ཟེར་ན་མི་འདུག་ཨི་ཟི་རལ་ལ་ཅིག་ བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ཁོ་གི་ཅི་ལབ་འདུག་ཟེར་ཙམ་པ་ད་དྲག་རྒོལ་བྱེད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ཨ་མི་རི་ཀ་གིས་གནས་ཚུལ་དེ་ག་གེ་ཅིག་ཤེས་ཀྱི་མེད། ཨ་ནི་མ་འོངས་པ་ལ་ཡིན་ན་ད་མང་ཚད་དེ་འདྲ་མི་རྒྱ་ཡ་ལ་ངེས་པར་དུ་བཟོ་བཟོ་བྱེད་ཀྱི་ཟེར་ན་རེད། ཡང་ན་མི་རྒྱ་བྱེད་དགོས་ཀྱི་ཟེར་ན་རེད། གང་ལྟར་དེ་འདྲས་ཨ་ནི་སྐུལ་མ་ཟེར་ན་རེད། ད་ཉེན་བརྡ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་འགལ་ཟླ་ཆགས་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར། ད་སྐད་ཆ་བཤད་མཁན་གྱི་མི་གཉིས་དེ་ཡིན་ན་ད་རྒྱལ་ཁབ་གཉིས་ཀྱི་ཡོད་ཡོད་མེད་མེད་ཀྱི་མི་སྣ་གཉིས་ཆགས་བསྡད་པ། ལྷག་པར་དུ་ཨ་ནི་ད་ཨི་རན་གྱི་ཐོག་ལ་དམག་འཁྲུག་རྒྱག་རྒྱུ་དེ་འདྲ་ཡིན་ན་ཁོ་རང་གཉིས་ཟུང་འབྲེལ་གྱི་ཐོག་ནས་དམག་འཁྲུག་རྒྱག་པ་དེ་ཡོངས་གྲགས་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་ད་ཡོངས་གྲགས་ཀྱི་ཐོག་ནས་བཤད་ཡོང་དུས་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཟུང་འབྲེལ་གྱི་དམག་འཁྲུག་ཅིག་ཡིན་དུས། ཨ་ནི་ད་རེས་ཀྱི་ད་གནད་འགག་ཆེ་བའི་གི་འཛམ་བུ་གླིང་གི་ཆེས་ཆེ་ཤོས་ཀྱི་སོ་རླངས་ས་ཚིགས་འདི་ནང་ལ་ཁོ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་བྱེད་ངེས་པ་འདྲ་ཅིག་ག་རེ་ཟེར་དུས་ཙམ་པ་དམག་འཁྲུག་དེ་ཡིན་ན་ཁོ་གཉིས་ཟུང་འབྲེལ་གྱི་དམག་འཁྲུག་རྒྱག་པ་ཅིག་ཆགས་ནི་རེད་པ་རེད། དེ་ཡིན་ཙམ་པ་ཨ་ནི་ཁྱེད་རྣམས་ཕ་རྣམས་གཉིས་ཀ་ལ་འགན་ཡོད་པའི་གི་གནས་ཚུལ་ཅིག་ཡིན་དུས། ད་རེས་ཀྱི་སོ་རླངས་ས་ཚིགས་ཆེན་པོ་དེ་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་དེ་གཞན་དང་རྩ་བ་ཉིད་ནས་མ་འདྲ་བ་ཅིག་འཛམ་བུ་གླིང་ནང་ལོགས་ཆེས་ཆེ་ཤོས་ཅིག་ཡིན་པ་ཤེས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་ཡོང་དུས་འདིས་ཨི་རན་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་རང་བཞིན་གྱི་ད་འབྲེལ་བ་ཆགས་དུས་དེ་ལ་བརྡབ་གསིག་ཆེན་པོ་བཟོ་རྒྱུ་དེ་འདྲ་གི་གནས་ཚུལ་རེད་བསྡད་ཀྱི་ཡོད་རེད་བ། རེད་དེ་ད་དེ་འདྲ་གི་ཐོག་ནས་ཁོ་གཉིས་འགལ་ཟླ་སྤྲང་བོ་ཆགས་དགོས་ཀྱི་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་ད་འགའ་རེ་གི་ལབ་པ་ཡིན་ན། དམག་འཁྲུག་ད་ལྟ་རྒྱག་བཞིན་པའི་ཁྲོད་ནས་ཁོ་གཉིས་བར་ལ་ཨ་ནི་ཅིག་ད་ཨི་རན་གྱི་འགོ་གཙོ་དེ་ཚོ་བསད་རྒྱུ་དང་འབྲེལ་བའི་ཐོག་ནས་ན་རེད། ཕི་ནང་ནང་ལོགས་དྲག་རྒོལ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ན་རེད། གང་ལྟར་ཡང་ཅིག་མཐུན་མ་མཐུན་རྩིས་ཟེར་གྱི་གནས་ཚུལ་ཡོད་པའི་གི་དེ་འདྲའི་གི་གནས་ཚུལ་བཤད་བསྡད་ཀྱི་མི་འདུག་ད་དེ་ཚོ་དམིགས་བསལ་གྱི་ཁུངས་ལུང་ལྡན་པའི་གི་དཔང་རྟགས་ཡོད་པའི་གི་ཐོག་ནས་སྐད་ཆ་བཤད་པ་ཅིག་མ་རེད། ད་དེ་ཚོ་མང་པོ་ཅིག་འདྲ་ཡིན་ན་ཨ་ནི་ཅིག་བསམ་ཚུལ་དང་། ཡང་འགའ་རེ་ཡིན་ན་ཚན་རིག་རྗེས་འདེད་ཀྱི་ཐོག་ནས་ཚོད་དཔག་བྱས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཡིན་བསྡད་པ་ཆགས་བསྡད་ཤག་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད། ཨ་ནི་ད་དངོས་གནས་བཤད་པ་ཡིན་ན་ད་རེས་ཀྱི་དམག་འཁྲུག་དེ་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་དམག་འཁྲུག་ཅིག་ཡིན་དུས་ཨ་མི་རི་ཀ་ད་ཨི་ཟི་རལ་མཉམ་དུ་ད་རེས་ཀྱི་ཅིག་ཨི་རན་གྱི་ས་ཆ་དེ་ལ་དྲག་རྒོལ་བྱ་སྲིད་མི་སྲིད་ཀྱི་ཐོག་ནས་སྲིད་པ་དེ་ངེས་པ་འདྲ་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་བཤད་མཁན་མང་པོ་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་དེ་འདྲའི་ངོ་མ་ཡིན་པ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དེ་ཡང་མ་རྩ་ཧ་གོ་གི་མེད་ཟེར་གྱི་དེ་ཅི་ཆགས་ཀྱི་ཡོད་རེད། ཁོ་རང་ཚོ་དེ་ལ་མཉམ་དུ་འབྲེལ་བ་མེད་ཟེར་གྱི་དེ་ག་རེ་བྱས་ནས་ཆགས་ཡོད་རེད་ཟེར་ཙམ་པ། ད་ཕི་ནང་ལ་དྲག་རྒོལ་བྱས་ཚར་དུས་འཛམ་བུ་གླིང་ནང་ལོགས་ལ་གནད་དོན་དེ་ཧ་ཅང་གི་གནད་འགག་ཆེན་པོ་ཚ་ཚ་བོ་ཞེ་པོ་ཅིག་ཆགས་ནས་རྒྱ་གར་མང་ཆེ་བ་གི་ཡིན་ན་དེ་ལས་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ཁོ་རང་ཚོ་དང་ཐད་ཀར་འབྲེལ་བ་ཆགས་པ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲའི་སྐྱོན་བརྗོད་སྤྲང་མོ་ཅིག་རེད་ཡོང་དུས་དེའི་གི་རང་བཞིན་གྱིས་ནི་སྟབས་མ་བདེ་བ་དང་ཟེར་ན་མི་འདུག་ཡང་ན་ཕར་གཞན་ལ་ཁ་གཡོག་རྒྱུ་གི་གནད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་འདི་འདྲ་བཤད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་འདྲ་ཅིག་རེད་བསྡད་ཤག་ད་གཞན་པ་འགའ་རེ་གི་ལབ་པ་ཡིན་ན་དེའི་ཨ་ནི་ཅིག་ད་ཨི་ཟི་རལ་གི་བཤད་རྒྱུ་དེ་ཨ་ནི་གཙོ་བོ་དེ་ཨ་མི་རི་ཀ་ད་འཛམ་གླིང་ནང་ལོགས་ནས་ད་མི་ཚང་མ་གི་ཅིག་གདེང་འཇོག་བྱེད་ས་འདྲ་ཅིག་རེད་ནས་དུས་དེའི་གི་རྒྱུ་མཚན་བསྟན་ནས་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ཨ་མི་རི་ཀ་དེ་བཀོལ་སྤྱོད་ཟེར་ན་མི་འདུག་ཨ་མི་རི་ཀ་གི་མིང་དེ་བེད་སྤྱོད་གཏོང་ནས་མཉམ་དུ་འགྲོ་བ་ཡིན་ན་རང་བཞིན་གྱི་ཁོ་རང་ཚོ་ལ་འཇིགས་སྐུལ་རེ་ཡོད་བསྡད་པའི་གི་ད་ཁོ་རང་ཚོ་ཟུང་འབྲེལ་བྱས་མེད་པའི་དབང་དུ་བཏང་བ་ཡིན་ན་རེད། ད་དེ་འདྲ་གི་དགོས་པ་ངེས་ཅན་གྱི་ཐོག་ནས་ད་དེ་འདྲ་ཅིག་བཤད་ཡོད་པ་རེད་ཟེར་ཡ་ཡོད་རེད་པ། གང་ལྟར་དེ་འདྲ་གི་བཤད་མཁན་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ད་ལྟ་ཅི་ཆགས་ཡོང་ཟེར་ཙམ་པ་ད་ལྟ་འཛམ་བུ་གླིང་སྤྱི་ཡོངས་ལ་དམིགས་བསལ་གྱི་བརྡབ་གསིག་ཐེབས་པ་ཅིག་དཀའ་ངལ་ཆེན་པོ་ཅིག་བཟོས་པ་དང་མཉམ་དུ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས། ལྷག་པར་དུ་ཁོ་གཉིས་ཀྱི་འགོ་གཙོ་བར་ལ་ཡིན་ན་སྐད་ཆ་དེ་འགལ་ཟླ་ཧ་ཅང་གི་ཆེན་པོ་རྙོག་གླེང་ཅན་ཞིག་འགྱུར་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་གནད་དོན་འདི་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ལྟ་དང་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་བསམ་དེ་འདྲ་ཅིག་རེད། རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ། ད་ཕི་ནང་ལས་ད་རེས་ཀྱི་སོ་རླངས་ཀྱི་ས་ཚིགས་འདི་འདྲ་ཡིན་ན་དེ་འདྲ་གི་གལ་ཆེན་པོ་ཡིན་དུས་ཕི་ནང་ལས་རྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཨི་རན་གྱི་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་ད་དམིགས་བསལ་གྱི་སྣུམ་དང་གཏེར་ལས་ཀྱི་འདི་འདྲ་ལ་དྲག་རྒོལ་ཧ་ཅང་གི་ཆེན་པོ་བྱེད་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲའི་མུ་མཐུད་ནས་བྱས་ན། ལྷག་པར་དུ་ཁ་ཏར་རྒྱལ་ཁབ་ནང་ལ་ཡོད་པའི་གི་སྣུམ་གྱི་ད་ཅི་ཟེར་དགོས་རེད། གཏེར་ལས་གལ་ཆེན་ཅིག་ཡོད་པ་ཤེས་བསྡད་ཀྱི་འདུག་དེ་ཨ་མི་རི་ཀ་དང་འབྲེལ་བ་ཆེན་པོ་ཡོད་བསྡད་པའི་ཡོད་ས་རེད། དེ་ལ་དྲག་རྒོལ་བྱེད་ཀྱི་ཡིན་པའི་གི་རང་གི་སྡིགས་ར་གཏོང་དུས་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་དེ་ད་རེས་ཀྱི་ཕི་ནང་དྲག་རྒོལ་བྱེད་རྒྱུ་དེ་ཨ་མི་རི་ཀ་མ་ཡིན་ཚུལ་ཨི་ཟི་རལ་ཡིན་ཚུལ་གལ་སྲིད་ཁ་ཏར་རྒྱལ་ཁབ་ནང་ལོགས་མུ་མཐུད་ནས་ཨི་རན་གྱི་དྲག་རྒོལ་བྱས་ནས་ནང་གི་ས་ཚིགས་དེ་ཚོ་ལ་དྲག་རྒོལ་བྱས་པ་ཡིན་ན་དེ་འབྲེལ་བ་རྩ་བ་ཉིད་ནས་མེད་པ་ཅིག་ཡིན་དུས། དེར་དྲག་རྒོལ་བྱས་པ་ཡིན་ན་ཨ་ནི་ཁོ་རང་གི་ཨ་མི་རི་ཀ་གི་ད་ཕ་ནི་གི་ཨི་རན་གི་ད་ཅིག་གལ་གནད་ཆེ་བའི་གི་ས་ཚིགས་འདི་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་ཡིན། དེ་ད་ཨི་རན་གི་མུ་མཐུད་ནས་རྒྱབ་པ་ཡིན་ན་ཨ་ནི་ཨ་མི་རི་ཀ་གི་ཕི་ནང་དྲག་རྒོལ་བྱེད་རྒྱུ་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར་ནས་ ད་གང་ལྟར་དེ་འདྲ་གི་ཉེན་བརྡ་དྲང་མོ་ཅིག་གཏོང་རྒྱུ་དུས། འདི་ངོ་མ་ཨི་རན་གི་ད་ཁ་ལ་མ་ཉན་ཟེར་ན་མི་འདུག་གང་ལྟར་འཇིགས་སྐུལ་ལ་མ་ལྟོས་པར་མུ་མཐུད་ནས་དྲག་རྒོལ་བྱས་པ་ཡིན་ན་དེ་ཨ་མི་རི་ཀ་གི་ད་རྒྱལ་ངེས་ཅན་ཡིན་པ་དེ་ཌོ་ནལ་ཊམ་ཕུ་གིས་བཤད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་དེ་ངོ་མ་ཅིག་རྒྱག་སོང་བ་ཡིན་ན། ད་དེ་གི་འཛམ་བུ་གླིང་གི་ཐོག་ལ་དེ་ནས་གནད་དོན་དེ་ཆགས་རེད་ཆགས་རེད་ཟེར་དུས་དེ་ཧ་ཅང་གི་རྩོད་གཞི་ཅན་ཆགས་ཀྱི་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འདུག་དེ་ཡིན་ཙང་ལ་གནད་དོན་དེ་འདི་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཡང་མཉམ་དུ་ལྟ་དང་དེ་ནས་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ལོག་བཤད་དང་དེ་བཞིན་གྱི་གནས་ཚུལ་མང་པོ་ཤེས་རྒྱུ་བསམ་བློ་གཏོང་དགོས་ཀྱི་གནད་དོན་མང་པོ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན་ཐུགས་རྗེ་ཆེ།